མཁའ་དང་མཉམ་པའི་སེམས་ཅན་ཐམས་ཅད། བླ་མ་ཐུགས་རྗེ་སྤྲུལ་པའི་སྐུ་ལ་སྐྱབས་སུ་མཆིའོ། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད། བླ་མ་སངས་རྒྱས་རིན་པོ་ཆེ་ལ་སྐྱབས་སུ་མཆིའོ། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད། བླ་མ་སངས་རྒྱས་ཆོས་ཀྱི་སྐུ་ལ་སྐྱབས་སུ་མཆིའོ། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད། བླ་མ་ལོངས་སྤྱོད་རྫོགས་པའི་སྐུ་ལ་སྐྱབས་སུ་མཆིའོ། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད། བླ་མ་ཐུགས་རྗེ་སྤྲུལ་པའི་སྐུ་ལ་སྐྱབས་སུ་མཆིའོ། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད། བླ་མ་སངས་རྒྱས་རིན་པོ་ཆེ་ལ་སྐྱབས་སུ་མཆིའོ། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད། བླ་མ་སངས་རྒྱས་ཆོས་ཀྱི་སྐུ་ལ་སྐྱབས་སུ་མཆིའོ། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད། བླ་མ་ལོངས་སྤྱོད་རྫོགས་པའི་སྐུ་ལ་སྐྱབས་སུ་མཆིའོ། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད། བླ་མ་ཐུགས་རྗེ་སྤྲུལ་པའི་སྐུ་ལ་སྐྱབས་སུ་མཆིའོ། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད། བླ་མ་སངས་རྒྱས་རིན་པོ་ཆེ་ལ་སྐྱབས་སུ་མཆིའོ། ཡ་ལེ། སོ། དེ་ནས་ང་དང་གོ་མ། First, we start always, you know, with refuge prayer. དེ་ནས་ཚང་མས་སུ་གོ་མ་ང་དང་ཡིན་ན་སྐྱབས་འགྲོ་ནང་དེ་ཟུག་མཉམ་པོ་འགོ་བཙུགས་བྱས་སོང་ཡ། དེ་ནས་དེ་སྟེང་ནས་ང་དང་ཅི་ཟེར་ཅན། ཨི་ཟུག་ཡིན་ལེ། བཀྲ་ཤིས་བརྒྱད་པ། བཀྲ་ཤིས་བརྒྱད་པ་ཚིགས་སུ་བཅད་པ་ཟེར་མཁན་པོ་ནི་ཡ་ལེ། So after that we have to open noble prayer to the holders of the eight auspiciousness. ཡ་ལེ། འཕགས་པ་བཀྲ་ཤིས་བརྒྱད་པའི་ཚིགས་སུ་བཅད་པ་ཟེར་མཁན་པོ་ཕིང་ཟེར་ཡ། ཞལ་འདོན་ཕྱོགས་བསྡུས་པའི་ནང་ཁུ་ག་བར་དེ་གཟིགས་སུ་ན། 42། Page number 42, 42། ཞལ་འདོན་ཕྱོགས་བསྡུས་སོ་མའི་ནང་ཁུ་ག་42ཟེར་ན་འདུག་ག་ལེ། འོ་ཡ་ཡ་རྙིང་པ་དེ་གི་རིན་ཀ་ལར་ཅིག་ཡོང་ཅན་དེ་ནང་ཚིག་ཨ་ལག་ཡོང་ཅན་སོང་པ་སང་ཉི་བའི་ནང་ཅིག་གཟིགས་ས་ཟེར། དེ་ནས་ཡང་དེ་འོང་ཞུ་དགོས་ཤེས་རག་རྒྱུ་མཚན་པོ་ལེ། དེ་ནས་དེ་རིང་ལོ་སོ་མ་སོང་པ་སང་ད་ལོ་སོ་མ་བཀྲ་ཤིས་ཤེས། དེ་ནས་ལོ་སོ་མ་རྒྱལ་ལ་ཆ་ཅེས། དེ་ནས་ང་དང་ཅིག་མི་ཚང་མ་སྐྱིད་པོ་ཡོང་ཅེས། སྡུག་པོ་མི་ཡོང་ཅེས། ཟུ་མོ་ཀུན་མེད་མཁན་ཆ་ཅེས། དེ་ནས་འབྱུང་བ་བཞིའི་འཇིག་རྟེན་དང་ཅིག་སེམས་ཅན་ཚང་མ་ལ་བདེ་སྐྱིད་ཕུན་སུམ་ཚོགས་པ་ཡོང་ཅེས་ཟེར་བས་ཡི་ལོ་སོ་མའི་འགོ་ཚུགས་པོ་ང་དང་སྨོན་ལམ་མཉམ་པོ་བཅོ་ཡིན་བསམ་པ་ཡ་ལེ། རྒྱུ་མཚན་པོ་དེ་ཟུག་ཞིག་ཡིན། So the reason we are doing these prayers is for the entire universe, for the whole world. You know, for the alleviation of suffering and for happiness for all sentient beings and for prosperity. That is the reason I've collected these beautiful prayers which we are doing right now. ཡ་ཇུ། བཀྲ་ཤིས་བརྒྱད་པ་ཚིགས་སུ་བཅད་པ། Noble prayers, noble prayer to the eight holders of prosperity. ཨོཾ་ནཱ་ཧྲཱིཿ་རྣམ་དག་རང་བཞིན་ལྷུན་གྲུབ་པའི། བཀྲ་ཤིས་ཕྱོགས་བཅུའི་ཞིང་ན་བཞུགས་པའི། སངས་རྒྱས་ཆོས་དང་དགེ་འདུན་འཕགས་པའི་ཚོགས། ཀུན་ལ་ཕྱག་འཚལ་བདག་ཅག་བཀྲ་ཤིས་ཤོག། སྒྲོན་མེ་རྒྱལ། གསལ་དང་དོན་གྲུབ་དགོངས། བྱམས་པའི་རྒྱན་དཔལ་གྱི་གྲགས་དཔལ་དམ་པ། ཀུན་ལ་དགོངས་པ་རྒྱ་ཆེ་གྲགས་པ་ཅན། ལྷུན་པོ་དམ་པ་རྩལ་གྲགས་དཔལ་དང་ནི། སེམས་ཅན་ཐམས་ཅད་ལ་དགོངས་གྲགས་པའི་དཔལ། ཡིད་ཚིམ་མཛད་པ་རྩལ་རབ་གྲགས་དཔལ་ཏེ། མཚན་ཙམ་ཐོས་པས་བཀྲ་ཤིས་དཔལ་སྤེལ་བའི། བདེ་བར་གཤེགས་པ་བརྒྱད་ལ་ཕྱག་འཚལ་ལོ། འཇམ་དཔལ་གཞོན་ནུ་དཔལ་དང་རྡོ་རྗེ་འཛིན། ས་ཡི་སྙིང་པོ་སྒྲིབ་པ་རྣམ་པར་སེལ། ཤིང་སེ་ལེ་ཨོ་ཡ་ཨི་ཟུག་སི་པ། Sorry, somebody is asking the page number for the old prayer, so please ཁོང་ཅིག་ཕུལ་ལ་ཟེར་དང་ཡ། Somebody is asking the page number, so I got confused. འཇམ་དཔལ་གཞོན་ནུ་དཔལ་དང་རྡོ་རྗེ་འཛིན། སྤྱན་རས་གཟིགས་དབང་མགོན་པོ་བྱམས་པའི་དཔལ། ས་ཡི་སྙིང་པོ་སྒྲིབ་པ་རྣམ་པར་སེལ། ནམ་མཁའི་སྙིང་པོ་འཕགས་མཆོག་ཀུན་ཏུ་བཟང་། འོད་དཔལ་རྡོ་རྗེ་པད་དཀར་ཀླུ་ཤིང་དང་། ནོར་བུ་ཟླ་བ་རལ་གྲི་ཉི་མ་ཡི། ཕྱག་མཚན་ལས་རྣམས་བཀྲ་ཤིས་དཔལ་གྱི་མཆོག། བྱང་ཆུབ་སེམས་དཔའ་བརྒྱད་ལ་ཕྱག་འཚལ་ལོ། རིན་ཆེན་དུང་མཆོག་བཀྲ་ཤིས་གསེར་གྱི་ཉ། བདུད་འཇོམས་དཔུང་བཟང་ཡིད་འོང་ཀ་མ་ལ། སྙན་གྲགས་དུང་དང་ཕུན་ཚོགས་དཔལ་བེའུ། མི་ནུབ་རྒྱལ་མཚན་དབང་བསྒྱུར་འཁོར་ལོ་སྟེ། རིན་ཆེན་རྟ་མཆོག་བརྒྱད་ཀྱི་ཕྱག་མཚན་ཅན། ཕྱོགས་དུས་རྒྱལ་བ་མཆོག་སྦྱིན་གྱི་སྐྱེས་མ། སྒེག་སོགས་ངོ་བོ་དྲན་པའི་དཔལ་སྤེལ་བའི། བཀྲ་ཤིས་ལྷ་མོ་བརྒྱད་ལ་ཕྱག་འཚལ་ལོ། ཚངས་པ་ཆེན་པོ་བདེ་འབྱུང་རེ་མིག་པོ། མིག་སྟོང་ལྡན་དང་རྒྱལ་པོ་ཡོངས་ཀུན་སྲུང་། དཔལ་སྐྱེས་བུ་དང་ཀླུ་དབང་མིག་མི་བཟང་། རྣམ་ཐོས་སྲས་ཏེ་ལྷར་གསལ་འཁོར་ལོ་དང་། ཏྲི་ཤཱུ་ལ་དང་དུང་དང་རྡོ་རྗེ་ཅན། པི་ཝང་རལ་གྲི་མཆོད་རྟེན་རྒྱལ་མཚན་འཛིན། ས་ བསགས་བསོད་ནམས་སོགས། དགེ་ལེགས་བཀྲ་ཤིས་དཔལ། འཇིག་རྟེན་སྐྱོང་བ་རྒྱལ་ལ་ཕྱག་འཚལ་ལོ། བདག་ཅག་དེང་འདིར་བྱ་བ་རྩོམ་པ་ལ། གེགས་དང་ཉེ་བར་འཚེ་བ་ཀུན་ཞི་ཞིང་། འདོད་དོན་དཔལ་འཕེལ་བསམ་དོན་ཡིད་བཞིན་འགྲུབ། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པར་ཤོག། ཨི་ཚོ་ང་དང་དཔེ་ཆ་གཉིས་སུ་དེ་ནོག་པ་ལེ། ཨི་སོ་མ་ནོག་དེ་ནི་རྙིང་པ་གི་རིན་ཀ་ལར་ཡོང་ཅན། དེ་ནི་དེ་ན་ཙིག་པེཇ་ནམ་བར་བོ་ཙ་པིག་ཞིག་གཉིས་གསུམ་ཅིག་རྒྱབ་མདུན་ཡོང་ཅན་ཡ་ལེ། དེ་ནི་གལ་ཏེ་དེ་ན་གཟིགས་མ་ཤེས་ན་དཔེ་ཆ་ན་དག་སའི་ནང་ཁྲིད་རྣམ་དག་པོ་42་42་འདུག་ལེ། དེ་ནི་དེ་ན་འཁོར་གྱི་ཡོང་ཅན་ལེ། དེ་ནི་ང་དང་དཀར་ཆག་ན་གཟིགས་སང་པ་ད་ཆ་ནོག་པ། བཀྲ་ཤིས་བརྒྱད་པ་ཟེར་པ་སང་དེ་ནི་ཡང་ཅིག་བསམ་པ་ལྷུན་གྲུབ་ཟེར་པ་སང་དཀར་ཆག་ན་ས་ན་པ་ད་ཆ་ནོག་ལེ། དེ་ནི་མ་ཁྱད་པར་ཡོང་ཅི་མན་དཔེ་བཞག་ན་ཡོད་42་ཟེར་ན་ད་འོ་45་46་ཞིག་འདུག་ཤ་ཡོད་འགྲོ། ཙ་པིག་ཞིག་ཤུ་གུ་གཅིག་གཉིས་ཤིག་རྒྱབ་མདུན་མ་ནི་མི་རྒྱག་ཡ། So there are two versions of this book, old one and new one. The old one is green in color. So I was just saying that, you know, if you're using the old one and the page numbers don't match, the difference is not much. It's only like two, three pages back or forth. དག་ས་ཡི་བཀྲ་ཤིས་བརྒྱད་པ་ཟེར་མཁན་པོ་དེ་ནི་ང་དང་ལས་ཅིག་ཅིག་འགོ་མ་ཚུགས་སྔོན་ལ་བཀྲ་ཤིས་ཤིས་ཟེར་ཕི་ཡ་སི་ལ་ཟེར་ན་དེ་ནི་ང་དང་ཅིག་ཅི་ཟེར་ཅན་བྱ་བ་ལམ་འགྲོ་ཡོང་ཅེས། དེ་ན་ཙོགས་ལ་ཡང་ང་དང་ལས་ཅིག་ཆོས་དེ་སྟེང་ནས་འཇུག་པའི་ཀ་མཇུག་བསྡུ་ཤེས་ཟེར་ཕི་ཡང་མ་ཨི་ཟུག་ཆོས་བཟང་པོ་ཞིག་ཡིན་ནོག། བཀྲ་ཤིས་བརྒྱད་པ་ཟེར་མཁན་པོ་དག་ས་ང་དང་སེལ་མཁན་པོ་ཡ་ལེ། So the one that we read just now, it's very auspicious. It's suggested that we read it before undertaking any, you know, work. It will dispel obstacles and you will, you know, fulfill your work. And also at the conclusion of something major, you know, a big event or something. So it is good at the end, at the beginning, and both at the beginning and also at the end. ཡ་ཇུ་ལེ། ད་གསུམ་པ་བླ་མ་རྒྱང་འབོད། Third one, calling the guru from afar. And this is གསོལ་འདེབས་རྒྱང་འབོད་སྙིང་གི་མུན་སེལ་ཡང་། ད་ཤིང་སི་ན་page number མང་ཡིད་དུ་མི་རག། I've forgotten the page number in this one. གལ་ཏེ་སང་ཆོས་ཆོས་ཟ་ནས་ཙིག་ཏུ་ཏུ་འོ་བརྒྱལ་རེ་སྐྱོད་ན་ཆོས་སྐོར་རེ་འདོན་ན་ཁམས་སང་ཆེ་ཆེ་ནས་ལེ། So if you have some problems in your throat, it's good to drink hot water. It's very helpful. སྙིང་གི་མུན་སེལ་167། 167། དེ་ང་དང་དལ་མོ་ཆོས་སུ་སི་ལིམ་ཕ་ལེ། 167། རྙིང་པའི་ནང་196་ཡིན་ཏིག་འདུག་ཡ་ལེ། སོ་མའི་ནང་167། དེ་ནི་ཁྱད་པར་བན་ཇི་རག། 167། རྙིང་པའི་ནང་ཙམ་113་དང་ཅིག་ཟིན་ཡིན་མི་འདྲ་མི་འདྲ་མོ་འདུག། གསོལ་འདེབས་རྒྱང་འབོད་སྙིང་གི་མུན་སེལ། ཨོ་ཡ། Calling the Guru from afar. བླ་མ་རྒྱང་འབོད། དེ་རིང་ཆང་ཚང་མ་རིང་མགྱོགས་ཤིག་མེད་འགྲོ་ཨ་ལེ། I don't think anyone is in a hurry today, so let's pray slowly and nicely, yeah. It's good to start the new year. It's good to start the new year with something positive, generating positive energy. ལོ་འགོ་མ་ལོ་སོ་མ་ང་དང་འགོ་བཙུགས་ཟ་ནི་ཨི་ཙོགས་ལ་ཆོས་ཆོས་ཏེ་ང་དང་སྨོན་ལམ་ན་མཉམ་པོ་འགོ་བཙུགས་ཆོས་ན་བདེ་མོ་ནོག་པ་ལེ། ཕུད་པོ་ང་དང་བདེ་མོ་ཕུལ་པ། སི་ཊར་ཊིང་པོ་བདེ་མོ་སོང་པ་དེ་ནི་ཡང་ཅིག་ལོའང་ལོ་གང་པོ་ང་དང་ཅིག་བདེ་སྐྱིད་ཕུན་སུམ་ཚོགས་པོ་ཡོང་ཅེས་སི་ཅན་སི་མང་ཡོད་ཀྱག་ལེ། ཨོ་ཡ། ན་མོ་གུ་རུ། ཀ་དག་ཆོས་སྐུ་དབྱིངས་ཀྱི་ཀློང་ན། གྲུབ་པ་རྡོ་རྗེ་འཆང་ཆེན། ཕྱོགས་བཅུ་དག་པ་ཡི་ཞིང་དུ། དུས་གསུམ་སངས་རྒྱས་ཀྱི་རོལ་པ། འགྲོ་དོན་རྗེས་ཤུལ་དུ་ཉིད་ལས། མཉམ་མེད་དྭགས་པོ་ སྐལ་ལྡན་སྨིན་གྲོལ་ལ་འགོད་པའི། དཔལ་ལྡན་འབྲུག་པ་ཡི་ཡབ་སྲས་ཐམས་ཅད་ཀུན་འདུས་ཀྱི་རྗེ་བཙུན། ཀུན་གྱི་མངའ་དབང་ནི་ནོར་བུ་གསོལ་བ་སྙིང་ཁོང་ནས་འདེབས་ལ། ཐུགས་རྗེས་རྒྱང་ནས་རང་གཟིགས་ཤིག་ཞི་རྒྱས་དབང་དྲག་གིས་མཛེས་ཤིག་ཕྱི་ནང་ཡེ་ཤེས་ཀྱི་རོལ་པ་མིག་གིས་གཏད་པ་ལ་ཙམ་གྱིས། བྱིན་རླབས་རང་བྱུང་དུ་སྩོལ་བ་སྒྲིབ་གཉིས་རྙོག་པ་དང་བྲལ་བའི། མཚུངས་མེད་སྤྲུལ་པ་ཡི་དཀོན་མཆོག་གསོལ་བ་སྙིང་ཁོང་ནས་འདེབས་ལ། ཐུགས་རྗེས་རྒྱང་ནས་རང་གཟིགས་ཤིག་སྐུ་བཞི་ཡེ་ཤེས་ཀྱི་མངའ་ལྡན། ཡོན་ཏན་ཀུན་འདུས་ཀྱི་མགོན་པོ་མཚན་མཆོག་ཐོས་པ་ལ་ཙམ་གྱིས། སྣང་བ་ཐ་མལ་ལ་སྒྱུ་གར་འདི་ཕྱི་བར་དོ་དང་གསུམ་དུ། རེ་ས་ཁྱེད་རང་ལ་བྱེད་པའི་གསོལ་བ་སྙིང་ཁོང་ནས་འདེབས་ལ། ཐུགས་རྗེས་རྒྱང་ནས་རང་གཟིགས་ཤིག་དགེ་ཚོགས་འདུས་པ་ཡི་མི་ལ། འཁྲུལ་སྣང་རང་ཡལ་ལ་དྭངས་ནས་སངས་རྒྱས་ལག་མཐིལ་དུ་ཐོད་པའི། ཟབ་གནད་གདམས་པ་ཡི་གཏེར་མཛོད་སྡིག་ཅན་དམྱལ་བ་རུ་ལྷུང་བྱེད། ཐུགས་རྗེས་གཟིགས་སྐྱོང་དུ་མཛད་གསོལ། ད་ལྟ་མི་ཡུལ་དུ་སོན་དུས། བྱིན་གྱིས་རློབ་སྐལ་སུ་འདུག་གོ། དྲང་པོའི་སྣང་ཡུལ་གྱི་ངོར། རྗེ་བཙུན་འབྲལ་མེད་དུ་ཡོད་ཀྱང་། མི་རིང་མྱུར་བ་རང་ཉིད་དུ། ཞལ་རས་མངོན་སུམ་དུ་མཐོང་བ། ཐུགས་རྗེ་ཡོད་མེད་ལ་རག་གོ། ཁམས་གསུམ་འཁོར་བ་ཡི་སེམས་ཅན་མ་ལུས་ཐར་པ་ལ་འགོད་པའི། འགྱུར་མེད་ཡི་དམ་དེ་ཉིད་ལ། བདག་སོགས་ངན་སོང་དུ་གཞོལ་ལ། ཐུགས་རྗེས་གཟིགས་ར་ནས་སྣང་ངོ་། ནམ་འཆི་ཆ་མེད་ཙམ་གོ་ཡང་། འདི་ཕྱི་བློ་སྣ་རུ་མང་ལ། ཐུགས་རྗེས་རྒྱང་ནས་རང་གཟིགས་ཤིག་སྐྱེ་འཆི་གཉིས་ཀ་མེད་པའི། ཅི་བྱ་ཅི་མ་བྱུང་ལ། ཐུགས་རྗེས་རྒྱང་ནས་རང་གཟིགས་ཤིག་ད་དུང་བློ་སྣ་མ་འགྱུར། ཚེ་འདི་སྲེད་པ་ཅན་ལ། ཐུགས་རྗེས་རྒྱང་ནས་རང་གཟིགས་ཤིག་འཇིག་རྟེན་ཁྲེལ་བ་མ་ཆོད། བསམ་བློ་གང་ཡང་དྲན་ལ། ཐུགས་རྗེས་རྒྱང་ནས་རང་གཟིགས་ཤིག་དམ་ཆོས་ཐོབ་བྱར་སོང་ནས། ཁྲེལ་དོགས་གདེང་ཚ་བྲལ་ལ། ཐུགས་རྗེས་རྒྱང་ནས་རང་གཟིགས་ཤིག་དཀའ་སྤྱད་སྙིང་རུས་མ་ནུས། འདོད་ཡོན་ཞེན་ཆགས་ཅན་ལ། ཐུགས་རྗེས་རྒྱང་ནས་རང་གཟིགས་ཤིག་གཅིག་པུ་རི་ལ་མ་ཚུགས། ཁྱི་བཞིན་གྲོང་གྲོང་འཁྱམས་ལ། ཐུགས་རྗེས་རྒྱང་ནས་རང་གཟིགས་ཤིག་རྒྱལ་བའི་གསུང་རབ་ཐོས་ཀྱང་། ཆོས་རྒྱལ་ལུས་མ་མཐོང་ལ། ཐུགས་རྗེས་རྒྱང་ནས་རང་གཟིགས་ཤིག་གོས་མེད་རྒྱུ་ལ་མ་སྐྱེས། ལྟོ་གོས་དོན་གཉེར་མཁན་ལ། ཐུགས་རྗེས་རྒྱང་ནས་རང་གཟིགས་ཤིག་གཤིན་རྗེའི་ཕོ་ཉས་སླེབས་ཚེ། འཆི་བྲལ་གདེང་ཚད་མེད་ལ། ཐུགས་རྗེས་རྒྱང་ནས་རང་གཟིགས་ཤིག་ལས་ངན་བག་ཆགས་འདུས་པའི། ཉོན་མོངས་རང་དགར་ཤོར་ལ། ཐུགས་རྗེས་རྒྱང་ནས་རང་གཟིགས་ཤིག་གང་བྱུང་རོ་སྙོམས་མེད་པའི། ཐུགས་རྗེས་རྒྱང་ནས་རང་གཟིགས་ཤིག། རྗེ་བཙུན་དམ་པ་ཁྱེད་ལ་དབང་བཞིའི་མངའ་བདག་གནས་ལྔ་རིག་པའི་མཁས་པ་ཆེན་པོ་གཞན་རྒྱུད་འགེངས་པའི་གྲུབ་ཐོབ་ཆོས་རྗེ། བདག་བློ་ཆོས་སུ་འགྲོ་བར་བྱིན་གྱིས་རློབས་ཤིག། དལ་འབྱོར་རྙེད་དཀའ་ཤེས་པར་བྱིན་གྱིས་རློབས་ཤིག། འཆི་བ་མི་རྟག་དྲན་པར་བྱིན་གྱིས་རློབས་ཤིག། ལས་འབྲས་བསླུ་མེད་གོ་བར་བྱིན་གྱིས་རློབས་ཤིག། འཁོར་བའི་ཉེས་དམིགས་རྟོགས་པར་བྱིན་གྱིས་རློབས་ཤིག། ཐར་པའི་ཕན་ཡོན་མཐོང་བར་བྱིན་གྱིས་རློབས་ཤིག། རྒྱུད་ལ་འདོད་པ་མེད་པར་བྱིན་གྱིས་རློབས་ཤིག། ནོར་ལྷ་ཟུང་འཇུག་སྤོང་བར་བྱིན་གྱིས་རློབས་ཤིག། སྐྱིད་སྡུག་གདམ་ཁ་བྲལ་བར་བྱིན་གྱིས་རློབས་ཤིག། གཉེན་ལ་དགའ་གདུང་བྲལ་བར་བྱིན་གྱིས་རློབས་ཤིག། དགྲ་ལ་ཁྲོ་བ་མེད་པར་བྱིན་གྱིས་རློབས་ཤིག། རྟག་ཏུ་རི་ཁྲོད་ཟིན་པར་བྱིན་གྱིས་རློབས་ཤིག། ཕྱོགས་འཛིན་འཆིང་བ་གྲོལ་བར་བྱིན་གྱིས་རློབས་ཤིག། བླ་མ་སངས་རྒྱས་སུ་མཐོང་བར་བྱིན་གྱིས་རློབས་ཤིག། དད་གུས་རྒྱུན་ཆད་མེད་པར་བྱིན་གྱིས་རློབས་ཤིག། ཅི་མཛད་ལེགས་པར་མཐོང་བར་བྱིན་གྱིས་རློབས་ཤིག། ཅི་གསུང་ཚད་མར་འཛིན་པར་བྱིན་གྱིས་རློབས་ཤིག། ཐུགས་ཡིད་གཅིག་ཏུ་འདྲེས་པར་བྱིན་གྱིས་རློབས་ཤིག། འདྲིས་ཆགས་ཞེན་པ་ལོག་པར་བྱིན་གྱིས་རློབས་ཤིག། འཁྲུལ་མེད་སྣང་ནས་འཆར་བར་བྱིན་གྱིས་རློབས་ཤིག། སྣང་བ་སེམས་སུ་ཤེས་པར་བྱིན་གྱིས་རློབས་ཤིག། སེམས་ཉིད་གཞི་རྩ་བྲལ་བར་བྱིན་གྱིས་རློབས་ཤིག། རང་སེམས་རང་ངོ་འཕྲོད་པར་བྱིན་གྱིས་རློབས་ཤིག། འཁྲུལ་པ་དབྱིངས་སུ་དག་པར་བྱིན་གྱིས་རློབས་ཤིག། མཐའ་བྲལ་ལྟ་བ་རྟོགས་པར་བྱིན་གྱིས་རློབས་ཤིག། ཟས་བཅད་སྒོམ་ལ་བརྩོན་པར་བྱིན་གྱིས་རློབས་ཤིག། བྱང་ཆུབ་སྤྱོད་པ་སྐྱོང་བར་བྱིན་གྱིས་རློབས་ཤིག། འབྲས་བུ་ཆོས་སྐུར་མཐོང་བར་བྱིན་གྱིས་རློབས་ཤིག། དཔལ་ལྡན་བླ་མ་དཀོན་མཆོག་གསུམ་འདུས་ངག་དབང་ནོར་བུ། ཐུགས་རྗེས་གཟིགས་ཤིག་བྱིན་གྱིས་རློབས་ཤིག། འདྲེན་མཆོག་ཁྱེད་རང་ལྟ་བུར་ཤོག་ཅིག། པཎ་ཆེན་ཁྱེད་རང་ལྟ་བུར་ཤོག་ཅིག། རྟོགས་ལྡན་ཁྱེད་རང་ལྟ་བུར་ཤོག་ཅིག། གྲུབ་ཐོབ་ཁྱེད་རང་ལྟ་བུར་ཤོག་ཅིག། སྤྲུལ་སྐུ་ཁྱེད་རང་ལྟ་བུར་ཤོག་ཅིག། འགྲོ་མགོན་ཁྱེད་རང་ལྟ་བུར་ཤོག་ཅིག། སངས་རྒྱས་ཁྱེད་རང་ལྟ་བུར་ཤོག་ཅིག། བླ་མ་མཁྱེན་ནོ། བླ་མ་མཁྱེན་ནོ། ཁམས་བཟང་ཆ་ཆེན་ལེ། པོ་ཆེ་ཚིག་བདུན་གསོལ་འདེབས། Seven line prayer to the one and only Guru Rinpoche. ཉེ་རང་ངོ་ན་དེ་རིང་ནིའུ་ཡར་ཡིན་ནོག་པ། ང་པ་ཏ་ཡོད་པ་ཧ་ལེ། མདང་མཚན་ལ་ཅི་གཏོང་ཟ་དེ་ཡོད་འགྲོ་ཧ་ལེ། དེ་རིང་ག་རི་11་12་ཟེར་མ་ནི་མིག་མ་པེ་ཡོད་འགྲོ། ཁ་ཤས་ཁ་ཤས་མང་ཆེ་དུ་ཁོ་དགེ་བ་ཅན་ནི་ནོག་ཆོས་སྤྱོད་འགྲོ་ཧ་ལེ། ཨོ་ཡ་ཅིག་ཡིན་ན་ཁ་ཤས་ཁ་ཤས་ད་དེ་ཟུག་རི་ཡང་ཕྱག་ལས་ཁག་ཅན་རི་ཡོད་ཀན་གུན་དེ་ནི་ཅིག་ག་རི་11་12་ཟེར་མ་ནི་ཨི་ཟུག་ཡང་ཐུན་མོ་འགྲོ་ལ་ཡོད་འགྲོ་ཧ་ལེ། ད་ཡང་དེ་གུན་ལ་ད་དེ་ཡང་མན་ན་ཡང་ཅི་དང་ད་དེ་རིང་ནིའུ་ཡར་སོང་པ་སང་ཕི་ཏོག་པ་ཡང་ཚང་མས་དགོན་ས་ནས་ཨི་ཟུག་ཞིག་ཡང་ཚང་མ་འཛོམས་ཏེ་ནང་མི་གུན་འགྲོ་ད་མང་པོ་ཞིག་ཏུ་འཛོམས་ཆོག་མ་ནོག་སྟེ་ནང་མི་གུན་ན་མཛའ་བོ་མཛའ་མོ་གུན་འཛོམས་ཏེ་ཡང་དགོན་ས་ཙོགས་རེ་གསོལ་ཇ་ཙོགས་རེ་འདོན་ཅེས་ཡང་ཁ་ཤས་ཀ་ཨི་ཟུག་འཆར་གཞི་ཡོད་འགྲོ། པི་ལན་ཡོད་འགྲོ། དེ་ཟུག་ཡོད་ན་ཐུགས་ཚིག་ཆོག་མ་ཟད་ངས་ཉེ་རང་གུན་ལ་ཨི་ཟུག་ཅི་ཟེར་ཅན་སྒོར་མི་བཅུག་དྲན་ངེས་ར་སྒོར་མི་བཅུག I was just saying that, you know, I think last night some people might have had important work, you know, being New Year and all. So I thought, I was just saying that, you know, maybe they woke up around 11, 12, and yeah, so, and also many people today, I'm sure, you know, they have plans with their family members, because now with SOP we're not allowed to meet too many people, which is for the right reason. But then, yeah, I think maybe some people have dinner plans to have dinner with their family members. So I was just saying I will not take too much time. I will not delay your plans. ཡ་ཇུ། ཚིག་བདུན་གསོལ་འདེབས། The seven line prayer to Guru Padmasambhava. The seven line prayer to Guru Rinpoche. And ཞལ་འདོན་ཕྱོགས་དེབ་227། རྙིང་པའི་ནང་, in the green one, རྙིང་པའི་ནང་ཀའོ་འདུག་དེའུ་ཅིག་ཉེ་རང་ངོ་ནས་ཡོད་ན་དེའུ་ཅིག་སལ་ཏེ་ཡིན་ན་སངས་རྒྱས་སྨན་བླའི་གཟུངས་སི་རྒྱལ་པོ་ཡོད་པ་ཡ་ལེ། སངས་རྒྱས་སྨན་བླའི་གཟུངས་སི་རྒྱལ་པོ་ཅབ་ཡོད་ཀྱག་སོང་ལེ། སོང་པ་སང་དེ་ནས་ཡོག་པོ་ཅབ་ཡོད་པ་ཧེ། ཨོ་ཡ། So this is a very special prayer to Guru Rinpoche. ཨི་ཆོས་པོ་མ་དམིགས་བསལ་ཅིག་ཡིན་ནོག་ལེ། ཡུ་ཡང་མི་ཞིག་གི་ཟུག་ཞིག་འབྲི་མཁན་ཅིག་མི་ཞིག་གི་བླ་མ་ཞིག་ཙོགས་ཤིག་ཟེར་ན་མཁས་པ་ཞིག་འབྲི་མཁན་ཅིག་མ་ནོག་ལེ། ཡུ་ང་ཏང་ལོ་རྒྱུས་ལ་ལྟ་ན་དེ་ནི་ཅིག་མཁའ་འགྲོ་མ་ཟེར་མཁན་ཧ་ལེ། ང་ཏང་མི་གི་ད་ཅིག་མི་དཀྱུས་མ་གུན་མི་དཀྱུས་མ་གུན་ལ་མིག་གིས་མི་མཐོང་ཙ་ཞིག་མི་མཐོང་ཅེས་སི་དེ་ཟུག་གང་ཅི་དེ་ཅན་ཁོ་རང་ལྷ་ལྷ་མོ་ཞུ་ན་མཁའ་འགྲོ་མཁའ་འགྲོ་མ་ཞུ་ན་དེ་ཟུག་རིག་གི་མ་ནི་ཁོ་རང་གུ་རུ་རིན་པོ་ཆེ་གསོལ་འདེབས་ཤིག་ཨི་ཟུག་ཞིག་ཡིན་ཏིག་འདུག་ཡ་ལེ། གུ་རུ་རིན་པོ་ཆེ་གསོལ་འདེབས་ཤིག་ཏིག་འདུག་དེ་བས་ཚིག་བདུན་གསོལ་འདེབས་ཟེར་ནོག་ལེ། And this is a very special prayer because, according to legend, it was not composed by a mortal, by a human being, you know, man or woman. It was actually composed, it was actually sung by celestial, mystical beings that we call Khandro and Khandroma, you know. Khandro and Khandroma, Dakas and Dakinis. So they sang this supplication to Guru Rinpoche. And this very special prayer holds, you know, a very special place in all the lineages, and everybody supplicates Guru Rinpoche with this seven line prayers. It's very powerful. It's very special. Oh, yeah. ཚང་མས་ལག་པ་ཐལ་མོ་སྦྱར་ར་མཛད། གལ་ཏེ་ལག་པ་ཕྱག་དཔེ་བོར་ཏེ་མེད་ན་དཔེ་ཆ་བེ་ཆ་གུན་སེ་ག་བོར་ར་མ་མཛད། དེ་ནི་ཡང་ཅིག་ཅི་གཏོང་ཞིག་ཅོག་ཙེ་ཙོགས་ཤིག་གལ་ཏེ་མོ་ཅེས་སེ་བོར་ར་མཛད་ཡ་ལེ། དེ་ནི་ལག་པའི་ནང་དཔེ་ཆ་བཟུང་སེ་མེད་ན་ལག་པ་ཐལ་མོ་སྦྱར་ར་མཛད། གུ་རུ་རིན་པོ་ཆེ་སྒོམ་མ་ས། མདུན་པའི་ཁ་སྒོམ་ན་འགྲིག་ག་ནོག་སྒོའི་ཁ་ཐོག་སྒོམ་ན་འགྲིག་ག་ནོག་སྙིང་ཁ་ཐོག་ཆུང་ཅིག་ཙོགས་ཤིག་སྒོམ་ན་འགྲིག་ག་ནོག་ཡ་ལེ། མ་ཕ་ལག་ཅིག་མེད་ཀྱག Visualize Guru Rinpoche in front of you, facing towards you, or on the crown of your head, or at your heart chakra, you know, a very small Guru Rinpoche, like the top of your thumb, you know, like this. You can visualize according to your capacity. ཨོ་རེ་གན་ཡུ་ལེ་གེ་ནོ་ཅང་ཙམ་པདྨ་གེ་སར་སྡོང་པོ་ལ། ཡ་མཚན་མཆོག་གི་དངོས་གྲུབ་བརྙེས། པདྨ་འབྱུང་གནས་ཞེས་ འཁོར་དུ་མཁའ་འགྲོ་མང་པོས་བསྐོར་གྱི་རྗེས་སུ་བདག་འགྲོ་གི། བྱིན་གྱིས་རློབ་ཕྱིར་གཤེགས་སུ་གསོལ། གུ་རུ་པདྨ་སིདྡྷི་ཧཱུྃ། ཨོ་རྒྱན་ཡུལ་གྱི་ནུབ་བྱང་མཚམས་པདྨ་གེ་སར་སྡོང་པོ་ལ། ཡ་མཚན་མཆོག་གི་དངོས་གྲུབ་བརྙེས། པདྨ་འབྱུང་གནས་ཞེས་སུ་གྲགས། འཁོར་དུ་མཁའ་འགྲོ་མང་པོས་བསྐོར་གྱི་རྗེས་སུ་བདག་འགྲོ་གི། བྱིན་གྱིས་རློབ་ཕྱིར་གཤེགས་སུ་གསོལ། གུ་རུ་པདྨ་སིདྡྷི་ཧཱུྃ། ཨོ་རྒྱན་ཡུལ་གྱི་ནུབ་བྱང་མཚམས་པདྨ་གེ་སར་སྡོང་པོ་ལ། ཡ་མཚན་མཆོག་གི་དངོས་གྲུབ་བརྙེས། པདྨ་འབྱུང་གནས་ཞེས་སུ་གྲགས། འཁོར་དུ་མཁའ་འགྲོ་མང་པོས་བསྐོར་གྱི་རྗེས་སུ་བདག་འགྲོ་གི། བྱིན་གྱིས་རློབ་ཕྱིར་གཤེགས་སུ་གསོལ། གུ་རུ་པདྨ་སིདྡྷི་ཧཱུྃ། ཁམས་བཟང་། Ladakhi, we have a saying, you know, ཁམས་བཟང་. ཁམས་བཟང་means, like, it's an expression of relief. You know, a huge relief. ཁམས་བཟང་, we say ཁམས་བཟང་. Next, བསམ་པ་ལྷུན་གྲུབ། དེ་སྟེང་ནས་བསམ་པ་ལྷུན་གྲུབ་ཡང་གུ་རུ་རིན་པོ་ཆེ་གསོལ་འདེབས་ཡིན་ནོག་ལེ། བསམ་པ་ལྷུན་དུ་གྲུབ་པ་ཟེར་ན་དེ་ནི་ང་དང་བསམ་དོན་ཅི་ཡོད་ན་ཅང་འབད་བརྩོན་མེད་པ་མ་ལབ། ལས་མང་པོ་ཅིག་མ་མང་པོ་དཀའ་ངལ་བར་དོ་ཞིག་མ་ཁུར་ར་འགྲུབ་ཆ་ཆེ་ཞིག་ཧ་ལེ། འོ་དེ་ཟུག་ཤ་བསམ་པ་ལྷུན་དུ་གྲུབ་པ། Spontaneously ཅི་དེ་ཅན་ད་spontaneous wish fulfilling supplication བསམ་པ་ལྷུན་གྲུབ་གསོལ་འདེབས། བསམ་པ་ལྷུན་གྲུབ་ཨིན་ན་འདུག་ལེ། བསམ་པ་ལྷུན་གྲུབ་251། 251 in the new one. ཨི་ཚོ་དཔེ་ཆ་ཡོད་ན་251་པོ། 251་པོ་གཟིགས་ས་མཛད། So, ཡ་ད་མང་པོ་ཞིག་ལུས་སེ་མེད་ཀྱག། Not many prayers are left. དེ་ནས་ཙ་པིག་རུས་ཅོ་ཟད། ཡང་ཅིག་ཕི་ལོག་ཆ་ཉིན་ཡོད་ན་ཕོན་བོན་ཅི་གཏོང་ལེ་བ་ད་ཅི་ཅོ་ད་ཡོང་ཀྱོག་ས་ཡོང་ད་ངར་ཤིང་སེ་ཡོད་དེ་ཀ་པུ་ར་ཁྱོང་སེ་ཡོད་ད་ཅི་ཟུག་ཚོགས་པུ་ར་ཕུལ་ཆེས་གྲ་སྒྲིག་པུ་ར་སྒྲིག་དེ་ཡོད་ཀྱོག་ས་ཡོང་ཟེར་ན་དེ་ནི་བ་སི་གན་ཊ་ཕེད་ཧ་ལེ། ང་ད་ལ་དྭགས་སུ་དེ་མ་ཁ་སྦང་ཅིན་བ་ང་ཕེད་ད་ཨི་ཀ་ནི་ཅོག་ལམ་སར་མ་ནི་ཆ་མེད་ན་བ་ཀ་ར་ཡོད་བ་ཀྱོག་ས་ཡོང་ཀ་ར་ལོས་ཟེར་ན་ང་དེ་རོང་ལེབ་སར་ཟེར་ར་ཚོགས་ཤ་ལེ། མ་ན་ཨི་ཀ་ནི་ཡིན་མི་ས་ཆ་ན། ཁོ་རང་ཤེས་ཚོགས་ཤེས་མ་ནས་སླེབས་ཏེ་མེད་ན་ཡང་མགྱོགས་སང་ད་ག་རེ་སླེབས་ཏེ་ང་ཁྲིག་སེ་སླེབས་ཚར་བ་སྲིད་ན་ཁྲིག་སེ་ཡི་ཟུག་ཀྱོག་པའི་ཀ་སླེབས་ཏེ་ཟེར་བ་ལེ། དེ་ན་ཚོགས་ཤེས་ཡ་ལེ་ད་ཅིག་རྫུན་ད་བཏང་དགོས་ས་མ་ནོག་སྟེ་གལ་ཏེ་ཁྲོ་པ་གོ་ནས་ཉེ་རང་གོ་ནས་ཕོན་ཅིག་སླེབས་ན། མགྱོགས་སོ་ཡོང་། ཧ་ལེ་མགྱོགས་སོ་ཡོང་ག་རེ་ད་ཅི་བྱེད་ད་ཅི་བྱེད་གང་ཅི་ཁྱེད་ཅི་ལེབ་ཏེ་ཅི་བྱེད་ཧ་ལེ་ཅི་ཆོས་ཏེ་ང་དག་ས་བ་ཨ་ད་ག་འདྲ་ནས་ཡོང་ཟེར་བ་འགྲིག་ག་ལེ། ཨ་ཡོ་ཨ་ད་ག་འདྲ་སང་ཙ་པིག་མ་རེ་གོ་རེ་ནི་ཡ། དེ་འོང་ཅིག་མོལ་ས་ན་འགྲིག་པ་ཧེ། ཡ་ལེ། བསམ་པ་ལྷུན་གྲུབ། ཨེ་མ་ཧོ། ནུབ་ཕྱོགས་བདེ་བ་ཅན་གྱི་ཞིང་ཁམས་སུ། སྣང་བ་མཐའ་ཡས་ཐུགས་རྗེ་བྱིན་རླབས་ཡིས། སྤྲུལ་སྐུ་པདྨ་འབྱུང་གནས་བྱིན་རླབས་ལྡན། འཛམ་བུའི་གླིང་དུ་འགྲོ་བའི་དོན་ལ་བྱོན། འགྲོ་དོན་རྒྱུན་ཆད་མེད་པའི་ཐུགས་རྗེ་ཅན། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། རྒྱལ་པོ་ཁྲི་སྲོང་ལྡེ་བཙན་མན་ཆད་ནས། ཆོས་རྒྱལ་གདུང་རྒྱུད་མཐའ་ལ་མ་སྟོངས་བར། དུས་གསུམ་རྒྱུན་ཆད་མེད་པར་བྱིན་གྱིས་རློབས། བོད་ཀྱི་ཆོས་སྐྱོང་རྒྱལ་པོའི་སྙིང་རྗེ་པོ། རྒྱལ་པོ་ཆོས་སྐྱོང་བའི་ཐུགས་རྗེ་ཅན། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། སྐུ་ནི་ལྷོ་ནུབ་སྲིན་པོའི་ཁ་གནོན་མཛད། ཐུགས་རྗེས་བོད་ཀྱི་སེམས་ཅན་ཡོངས་ལ་གཟིགས། མ་རིག་ལོག་པའི་སེམས་ཅན་འདྲེན་པའི་དཔལ། ཉོན་མོངས་འདུལ་མཁས་སེམས་ཅན་ཐབས་ཀྱིས་འདུལ། བརྩེ་གདུང་རྒྱུན་ཆད་མེད་པའི་ཐུགས་རྗེ་ཅན། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། དུས་ངན་སྙིགས་མའི་མཐའ་ལ་ཐུག་པའི་ཚེ། སྣང་རིག་ཀོང་རིག་བོད་ཀྱི་དོན་ལ་བྱོན། ཉི་ཟེར་འཆར་དུས་གདངས་ལ་ཆིབས་ཏེ། ཡར་ངོ་ཚེས་10གི་དུས་སུ་དངོས་སུ། འདྲེན་པའི་ཐུགས་རྗེ་ཅན། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ཧོར་སོག་འཇིགས་པའི་དམག་གིས་མཐའ་བསྐོར་ནས། ཆོས་འཁོར་གཉན་པོ་འཇིག་ལ་ཐུག་པའི་ཚེ། ཡིད་གཉིས་ཐེ་ཚོམ་མེད་པར་གསོལ་བ་འདེབས། ཨོ་རྒྱན་ལྷ་སྲིན་སྡེ་བརྒྱད་འཁོར་གྱིས་བསྐོར། ཧོར་སོག་དམག་དཔུང་བཟློག་པར་ཐེ་ཚོམ་མེད། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། སེམས་ཅན་སྒྱུ་ལུས་འཇིག་པའི་ནད་བྱུང་ཚེ། མི་བཟོད་སྡུག་བསྔལ་ནད་ཀྱིས་ཉེན་པ་ན། ཡིད་གཉིས་ཐེ་ཚོམ་མེད་པར་གསོལ་བ་འདེབས། ཨོ་རྒྱན་སྨན་གྱི་བླ་དང་དབྱེར་མེད་པའི། ཚེ་ཟད་མ་ཡི་བར་ཆད་ངེས་པར་སེལ། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། འབྱུང་བ་དགྲ་ལངས་ས་བཅུད་ཉམས་པའི་ཚེ། སེམས་ཅན་མུ་གེའི་ནད་ཀྱིས་ཉེན་པ་ན། ཡིད་གཉིས་ཐེ་ཚོམ་མེད་པར་གསོལ་བ་འདེབས། ཨོ་རྒྱན་མཁའ་འགྲོ་ནོར་ལྷའི་ཚོགས་དང་བཅས། དབུལ་ཕོངས་བཀྲེས་སྐོམ་སེལ་བར་ཐེ་ཚོམ་མེད། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ལྷ་ཆེན་འགྲོ་བའི་དོན་དུ་གཏན་དུ་ན། དམ་ཚིག་སོ་སོ་མེད་པའི་དཔའ་གདེང་གིས། ཡིད་གཉིས་ཐེ་ཚོམ་མེད་པར་གསོལ་བ་འདེབས། ཨོ་རྒྱན་ཡི་དམ་ལྷ་དང་དབྱེར་མེད་པའི། ཕ་ནོར་བུ་ཡིས་ལོངས་པར་ཐེ་ཚོམ་མེད། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། བལ་ཡུལ་ན་འགྲོ་བའི་ས་རྙོག་པའི། ཁ་ཆར་བུ་ཡུག་འཚུབས་ཤིང་ལམ་ཁ་ན། ཡིད་གཉིས་ཐེ་ཚོམ་མེད་པར་གསོལ་བ་འདེབས། ཨོ་རྒྱན་གཞི་བདག་གཉན་པོའི་འཁོར་གྱིས་བསྐོར། ཡིད་ཆེས་བྱོན་ས་ལམ་སྣ་འདྲེན་པར་ཐེ་ཚོམ། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། སྟག་གཟིག་དོམ་དྲེད་དུག་སྦྲུལ་མཆེ་བ་ཅན། འབྲོག་ཆེན་འཇིགས་པའི་བྲང་ལ་བཀྲམ་པའི། ཡིད་གཉིས་ཐེ་ཚོམ་མེད་པར་གསོལ་བ་འདེབས། ཨོ་རྒྱན་དཔའ་བོ་གིང་དང་སྲུང་མར་བཅས། གདུག་པའི་སེམས་ཅན་སྒྲོལ་བར་ཐེ་ཚོམ་མེད། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ས་ཆུ་མེ་རླུང་འབྱུང་བའི་བར་ཆད། ཁྱོད་ལས་ངེས་འབྱིན་འཇིགས་པའི་སྡིག་བྱུང་ཚེ། ཡིད་གཉིས་ཐེ་ཚོམ་མེད་པར་གསོལ་བ་འདེབས། ཨོ་རྒྱན་འབྱུང་བ་བཞི་ཡི་ལྷ་མོར་བཅས། འབྱུང་བ་རང་སར་ཞི་བར་ཐེ་ཚོམ་མེད། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ལམ་སྲོལ་འབྱེད་པའི་འཕྲང་ལ་འགྲིམ་པའི་ཚེ། ས་གཞིར་ཆགས་པ་ཆེན་པོས་ཉེན་པ་ན། ཡིད་གཉིས་ཐེ་ཚོམ་མེད་པར་གསོལ་བ་འདེབས། ཨོ་རྒྱན་ཕྱག་རྒྱ་བཞི་ཡི་དགོངས་པ། ཚོར་མི་དགོས་ངོ་ཟིན་ལགས་པར་བྱེད། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། གང་ཞིག་གཞལ་མེད་དམག་གི་མཐའ་སྐོར་ནས། མཚོན་ཆ་རྣོན་པོས་འདེབས་ཤིང་ཉེན་པ་ན། ཡིད་གཉིས་ཐེ་ཚོམ་མེད་པར་གསོལ་བ་འདེབས། ཨོ་རྒྱན་རྡོ་རྗེའི་གུར་དང་ལྡན་པ་ཡིས། གཤེད་མ་བྲན་བཞིན་མཚོན་ཆ་འདོར་བར་འགྱུར། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ནམ་ཞིག་ཚེ་ཟད་འཆི་བའི་དུས་བྱུང་ཚེ། གནད་གཅོད་སྡུག་བསྔལ་དྲག་པོས་ཉེན་པ་ན། ཡིད་གཉིས་ཐེ་ཚོམ་མེད་པར་གསོལ་བ་འདེབས། ཨོ་རྒྱན་སྣང་བ་མཐའ་ཡས་སྤྲུལ་པ་བདེ་བ་ཅན་གྱི་ཞིང་དུ་ངེས་པར་སྐྱེ། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། སྒྱུ་ལུས་གཡར་པོ་ཞིག་པའི་བར་དོ་རུ། འཁྲུལ་སྣང་ཉིང་འཁྲུལ་སྡུག་བསྔལ་ཉེན་པ་ན། ཡིད་གཉིས་ཐེ་ཚོམ་མེད་པར་གསོལ་བ་འདེབས། ཨོ་རྒྱན་དུས་གསུམ་མཁྱེན་པའི་ཐུགས་རྗེ་ཡིས། འཁྲུལ་སྣང་རང་སར་གྲོལ་བར་ཐེ་ཚོམ་མེད། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། གཞན་ཡང་ལས་དང་རྐྱེན་གྱིས་དབང་གྱུར་ཏེ། འཁྲུལ་སྣང་མངོན་པར་ཞེན་ཅིང་སྡུག་བསྔལ་ན། ཡིད་གཉིས་ཐེ་ཚོམ་མེད་པར་གསོལ་བ་འདེབས། ཨོ་རྒྱན་བདེ་ཆེན་རྒྱལ་པོའི་ངོ་བོ། དུག་ལྔ་འཁྲུལ་པ་རྩད་ནས་ཞིག་པར་བྱེད། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། འགྲོ་དྲུག་སྡུག་བསྔལ་ཆེན་པོས་ཉེན་པ་དང་། ཁྱད་པར་བོད་ཀྱི་རྗེ་འབངས་སྡུག་བསྔལ་ན། དད་གུས་མོས་པའི་གདུང་ཤུགས་དྲག་པོ་ཡིས། ཡིད་གཉིས་ཐེ་ཚོམ་མེད་པར་གསོལ་བ་འདེབས། ཨོ་རྒྱན་ཐུགས་རྗེ་འཕོ་འགྱུར་མེད་པ། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། དུས་གསུམ་སངས་རྒྱས་གུ་རུ་རིན་པོ་ཆེ། དངོས་གྲུབ་ཀུན་བདག་བདེ་བ་ཆེན་པོའི་ཞབས། བར་ཆད་ཀུན་སེལ་བདུད་འདུལ་དྲག་པོ་རྩལ། གསོལ་བ་འདེབས་སོ་བྱིན་གྱིས་བརླབ་ཏུ་གསོལ། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། དུས་གསུམ་སངས་རྒྱས་གུ་རུ་རིན་པོ་ཆེ། དངོས་གྲུབ་ཀུན་བདག་བདེ་བ་ཆེན་པོའི་ཞབས། བར་ཆད་ཀུན་སེལ་བདུད་འདུལ་དྲག་པོ་རྩལ། གསོལ་བ་འདེབས་སོ་བྱིན་གྱིས་བརླབ་ཏུ་གསོལ། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། དུས་གསུམ་སངས་རྒྱས་གུ་རུ་རིན་པོ་ཆེ། དངོས་གྲུབ་ཀུན་བདག་བདེ་བ་ཆེན་པོའི་ཞབས། བར་ཆད་ཀུན་སེལ་བདུད་འདུལ་དྲག་པོ་རྩལ། གསོལ་བ་འདེབས་སོ་བྱིན་གྱིས་བརླབ་ཏུ་གསོལ། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ཡ། དུས་གསུམ་སངས་རྒྱས་མཉམ་པོ་སིལ་བཏང་སྤིན་ན་ལེ། The second part that I read, it is དུས་གསུམ་སངས་རྒྱས prayer, you know, it's a short, condensed Guru Rinpoche supplication. I uploaded it, I think it's called The Prayer in Six Vajra Lines. ཨོ་དེ་བ་ནོག་ཇུ། དེ་ནས་ང་མ་ཚོགས་ཤིག་ནི་Instagram པོ་ག་འདྲ་ཅིག་གི་སྟེང་ནས་off ཆ་པིན་པ། ད་ལན་ཨོཕ་མ་ཆ་འདུག་ག་ལེ། ཁོ་ཅིག་New Year gift ཨིན་ཏིག་འདུག gift ཨིན་ཏིག་འདུག་ལེ། ག་འདྲ་ཅིག་ན་མི་ནུཊ་9་སོང་ཚར་འདུག Last year, you know, when we used to do prayers, Instagram would only allow 1 hour of live streaming. So then we had to stop and then restart again, which was which was quite inconvenient. But today I realized that, you know, it's already 1 hour and 10 minutes and it's still going. So that's good. I think it's a New Year gift from Instagram. ཡ་ཇུ་ལེ། ད་སྒྲོལ་མ་21། Praise to 21 Taras. སྒྲོལ་མ་21, 21 Taras. Let me just check the page number. I think it's 220ཐལ་ཅིག་ཡིན་དེ་ཡོད་ལེ། 226, 211ལེ། 211. Oh yeah. 211. སོ་མེད་ན་སོང་། དེ་ནས་གལ་ཏེ་སང་རྙིང་པ་གྲིན་ཀ་ལར་བོ་ཡིན་ན་པེཇ་ནམ་བར་མོ་མོ་ལ་ཟེར། ང་ད་ཡི་ག་ནས་ཆོས་གྲོགས་གཞན་མ་ཀུན་ལ་ཡང་གོ་ས་ནོག་ཡ་ལེ། ཕོན་སླེབས་ན་དེ་ན་མོ་ལ་ཟ་དེ། ཨ་ལེ། बस་10मिनट། ཕོན་སླེབས་ན། ཨོ་ཀ་རེ་ཡོད། རྡོ་རྗེ་ཀ་རེ་ཡོད། ཧ་ལེ། ཨང་མོ་ཀ་རེ་ཡོད། ད་ཡོང་མགྱོགས་སུ་ཡོང་། ཀེག་བེག་པུ་ར་གྲ་སྒྲིག་བཅོས་ཚར་ཏེ་ཡོད། ཝེ་ཇི་ཊེ་རི་ཡན་ཕུཌ་པུ་ར་གྲ་སྒྲིག་བཅོས་ཚར་ཏེ་ཡོད། ཧ་ལེ། ཀ་རེ་ཡོད་ད། 10मिनट, 10मिनट། ཧ་ལེ། The magic number, 10मिनट. སྒྲོལ་མ་21། ཨོཾ། པོ་ཏ་ལ་ཡི་གནས་མཆོག་ནས། པདྨའི་ལྗང་གུ་ལས་འཁྲུངས་ཤིང་། པདྨའི་འོད་ཀྱིས་འགྲོ་བ་སྒྲོལ། སྒྲོལ་མ་འཁོར་བཅས་གཤེགས་སུ་གསོལ། ལྷ་དང་ལྷ་མིན་མཆོད་པའི་གིས། ཞབས་ཀྱི་པདྨོ་ལ་བཏུད་དེ། ཕོངས་པ་ཀུན་ལས་སྒྲོལ་མཛད་མ། སྒྲོལ་མ་ཡུམ་ལ་ཕྱག་འཚལ། རྗེ་བཙུན་འཕགས་མ་སྒྲོལ་མ་དང་། ཕྱོགས་བཅུ་དུས་གསུམ་བཞུགས་པ་ཡི། རྒྱལ་བ་སྲས་བཅས་ཐམས་ཅད་ལ། ཀུན་ནས་དང་བས་ཕྱག་བགྱིའོ། མེ་ཏོག་བདུག་སྤོས་མར་མེ་དྲི། ཞལ་ཟས་རོལ་མོ་ལ་སོགས་པ། དངོས་འབྱོར་ཡིད་ཀྱིས་སྤྲུལ་ནས་འབུལ། འཕགས་མའི་ཚོགས་ཀྱིས་བཞེས་སུ་གསོལ། ཐོག་མ་མེད་ནས་ད་ལྟའི་བར། མི་དགེ་བཅུ་དང་མཚམས་མེད་ལྔ། སེམས་ནི་ཉོན་མོངས་དབང་གྱུར་པའི། སྡིག་པ་ཐམས་ཅད་བཤགས་པར་བགྱི། ཉན་ཐོས་རང་རྒྱལ་བྱང་ཆུབ་སེམས། སོ་སོ་སྐྱེ་བོ་ལ་སོགས་པའི། དུས་གསུམ་དགེ་བ་ཅི་བསགས་པའི། བསོད་ནམས་ལ་ནི་བདག་ཡི་རང་། སེམས་ཅན་རྣམས་ཀྱི་བསམ་པ་དང་། བློ་ཡི་བྱེ་བྲག་ཇི་ལྟ་བར། ཆེ་ཆུང་ཐུན་མོང་ཐེག་པ་ཡི། ཆོས་ཀྱི་འཁོར་ལོ་བསྐོར་དུ་གསོལ། འཁོར་བ་ཇི་སྲིད་མ་སྟོངས་པར། མྱ་ངན་མི་འདའ་ཐུགས་རྗེ་ཡིས། སྡུག་བསྔལ་རྒྱ་མཚོར་བྱིང་བ་ཡི། སེམས་ཅན་རྣམས་ལ་གཟིགས་སུ་གསོལ། བདག་གིས་བསོད་ནམས་ཅི་བསགས་པ། ཐམས་ཅད་བྱང་ཆུབ་རྒྱུར་གྱུར་ནས། རིང་པོར་མི་ཐོགས་འགྲོ་བ་ཡི། འདྲེན་པའི་དཔལ་དུ་བདག་གྱུར་ཅིག། འོ་ཡ་ད་སྒྲོལ་མ་21དེ་ནས་གསོལ་འདེབས། ང་དང་དུས་རྒྱུན་སྒྲོལ་མ་21པོ་ཡིན་ནོག། དེ་ནས་དེ་ཉག་སང་གཉིས་ཡོད་མཁན་ནི་ནང་ནས་ཉག་སི་ཡོད་ཡང་མ་འདྲ་བ་ཅན་པོ་ཡིན་ནོག་ཡ་ལེ། ཕྱག་འཚལ་ཏཱ་རེ་མྱུར་མ་དཔའ་མོ་ཏུཏྟཱ་ར་ཡིས་འཇིགས་པ་སེལ། ཏུ་རེ་སྟོང་ཀུན་འབྱིན་པའི་སྒྲོལ་མ་སྭཱ་ཧཱ་ཡི་གེ་ཁྱོད་ལ་འདུད། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཕྱག་འཚལ་སྒྲོལ་མ་མྱུར་མ་དཔའ་མོ། ཞལ་ནི་སྐད་ཅིག་གློག་དང་འདྲ། འཇིག་རྟེན་གསུམ་མགོན་ཆོས་ཀྱི་ཞལ་གྱི་གེ་སར་བྱེ་བ་ལས་ནི་བྱུང་། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཕྱག་འཚལ་སྟོན་ཀའི་ཟླ་བ་ཀུན་ཏུ་གང་བ། བརྒྱ་ནི་བརྩེགས་པའི་ཞལ། སྐར་མ་སྟོང་ཕྲག་ཚོགས་པ་རྣམས་ཀྱིས། རབ་ཏུ་ཕྱེ་བའི་འོད་རབ་འབར། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཕྱག་འཚལ་གསེར་སྔོན་ཆུ་ནི་སྐྱེས་ཀྱི། པདྨའི་ལྗགས་ནི་རྣམ་པར་རྒྱས། སྦྱིན་པ་བརྩོན་འགྲུས་དཀའ་ཐུབ་ཞི་བ། བཟོད་པ་བསམ་གཏན་སྤྱོད་ཡུལ་ཉིད། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཕྱག་འཚལ་དེ་བཞིན་གཤེགས་པའི་གཙུག་ཏོར་མཐའ་ཡས་རྣམ་པར་རྒྱལ་བར་ཤོག། མ་ལུས་ཕ་རོལ་ཕྱིན་པ་ཐོབ་པའི་རྒྱལ་བའི་སྲས་ཀྱིས་ཤིན་ཏུ་བསྟེན། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཕྱག་འཚལ་དུ་དང་རཱ་ཧུ་ཡི་གེ་འདི་དག་ཕྱོགས་དང་ནམ་མཁའ་གང་། འཇིག་རྟེན་མགོན་པོ་ཞབས་ཀྱིས་མནན་ཏེ་ལུས་པ་མེད་པར་འགོད་པར་ནུས། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཕྱག་འཚལ་བརྒྱ་བྱིན་མེ་ལྷ་ཚངས་པ་རླུང་ལྷ་སྣ་ཚོགས་དབང་སོགས་འབྱུང་། འབྱུང་པོ་རོ་ལངས་དྲི་ཟ་རྣམས་དང་གནོད་སྦྱིན་ཚོགས་ཀྱིས་མདུན་ནས་བསུ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཕྱག་འཚལ་སྒྲ་གཅན་ཕྱག་དང་པོ་གིས་ཕ་རོལ་འཁྲུལ་འཁོར་རབ་ཏུ་འཇོམས། སྐྱེ་དགུ་ཡོངས་ཀྱང་ཞབས་ཀྱིས་མནན་ཏེ་མེ་འབར་འཁྲུག་པ་བཞིན་དུ་འབར། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཕྱག་འཚལ་ཏུ་རེ་འཇིགས་པ་ཆེན་པོའི་གློག་གིས་དཔའ་བོ་རྣམ་པར་འཇོམས། ཆུ་སྐྱེས་ཞལ་ནི་ཁྲོ་གཉེར་ལྡན་མཛད་དགྲ་བོ་ཐམས་ཅད་མ་ལུས་འཇོམས། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཕྱག་འཚལ་དཀོན་མཆོག་གསུམ་མཚོན་ཕྱག་གི་སོར་མོའི་ཟློས་གར་རྣམ་པར་རྒྱས། མ་ལུས་ཕྱོགས་ཀྱི་འཁོར་ལོས་བརྒྱན་པའི་རང་གི་འོད་ཀྱིས་ཚོགས་རྣམས་འགྲུབ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཕྱག་འཚལ་རབ་ཏུ་དགའ་བ་བཞད་པའི་དབུ་རྒྱན་འོད་ཀྱི་ཕྲེང་བའི་དཔལ། བཞད་པ་རབ་བཞད་ཏུཏྟཱ་ར་ཡིས་ཀླུ་དང་འཇིག་རྟེན་དབང་དུ་མཛད། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཕྱག་འཚལ་ས་གཞི་སྐྱོང་བའི་ཚོགས་རྣམས་ཐམས་ཅད་འགུགས་པར་ནུས་མ་ཉིད། ཁྲོ་གཉེར་གཡོ་བའི་ཡི་གེ་ཧཱུྃ་གིས་ཕོངས་པ་ཐམས་ཅད་རྣམ་པར་སྒྲོལ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཕྱག་འཚལ་ཟླ་བའི་གདན་པོ་དབུ་རྒྱན་བརྒྱན་པ་ཐམས་ཅད་ཤིན་ཏུ་འབར། རལ་པའི་ཁྲོད་ན་འོད་དཔག་མེད་ལས་དག་པར་ཤིན་ཏུ་རབ་མཛེས། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཕྱག་འཚལ་བསྐལ་པའི་མཐའ་མེད་མེ་ལྟར་འབར་བའི་ཕྲེང་བའི་དབུས་ན་གནས། གཡས་བརྐྱང་གཡོན་བསྐུམ་ཀུན་ནས་བསྐོར་གྱིས་དགྲ་ཡི་དཔུང་ནི་རྣམ་པར་འཇོམས། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཕྱག་འཚལ་ས་གཞིའི་ངོས་ལ་ཕྱག་གི་མཐིལ་གྱིས་གནོན་ཅིང་ཞབས་ཀྱིས་བརྡུང་། ཁྲོ་གཉེར་ཅན་མཛད་ཡི་གེ་ཧཱུྃ་གིས་རིམ་པ་བདུན་པོ་རྣམས་ནི་འགེམས། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་ ཕྱག་འཚལ་བདེ་མ་དགེ་མ་ཞི་མ་མྱ་ངན་འདས་ཞི་སྤྱོད་ཡུལ་ཉིད། སྭཱ་ཧཱ། ཨོཾ་དང་ཡང་དག་ལྡན་པས་སྡིག་པ་ཆེན་པོ་འཇོམས་པ་ཉིད། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཕྱག་འཚལ་ཀུན་ནས་བསྐོར་དགའ་བའི་སྒྲ་ཡིས་ལུས་ནི་རབ་ཏུ་འགེངས། ཡི་གེ་10་པའི་སྔགས་ནི་བཀོད་པས་རིག་པ་ཧཱུྃ་ལས་གྲུབ་པ་ཉིད། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཕྱག་འཚལ་རྡོ་རྗེ་ཞབས་ནི་བརྡབས་པས་ཧཱུྃ་གི་རྣམ་པའི་ས་བོན་ཉིད། རི་རབ་མནྡ་ར་དང་བི་སི་འཇིག་རྟེན་གསུམ་རྣམས་གཡོ་བ་ཉིད། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཕྱག་འཚལ་ལྷ་ཡི་ཚོགས་ཡི་རྣམ་པའི་རིགས་དང་དེ་བཞིན་ཕྱག་ན་བསྣམས། ཏཱ་ར་20་པ་གི་ཡི་གེ་དོན་རྣམས་མ་ལུས་དོན་ནི་གསལ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཕྱག་འཚལ་ཀླུ་ཡི་ཚོགས་རྣམས་རྒྱལ་པོ་ལྷ་དང་མིའམ་ཅི་ཡི་སྡེ། ཀུན་ནས་གོ་ཆ་དགའ་བའི་ཞིང་གི་ཚོགས་དང་རྨི་ལམ་ངན་པ་སེལ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཕྱག་འཚལ་ཉི་མ་ཟླ་བ་རྒྱས་པའི་ཕྱག་གཉིས་པོ་ལ་དབུ་སྐྲ་སྲབ། ཏཱ་ར་20་ཏུཏྟཱ་ར་ཡིས་ཤིན་ཏུ་དྲག་པོའི་རིམས་ནད་སེལ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཕྱག་འཚལ་དེ་ཉིད་གསུམ་རྣམས་བསྒོམས་པས་ཞི་བའི་མདོག་དང་ཡང་དག་ལྡན། གདོན་དང་རོ་ལངས་གནོད་སྦྱིན་ཚོགས་རྣམས་འཇོམས་པ་ཏུ་རེ་རབ་མཆོག་ཉིད། རྩ་བའི་སྔགས་ཀྱིས་བསྟོད་པ་འདི་དག་ཕྱག་འཚལ་བ་ནི་20་རྩ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། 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 ཡ་ཇུ་ལེ། ད་དེ་ནི་དེའི་སྟེང་ནས་སྒྲོལ་མ་དཀར་མོ། ཝའིཊ་ཏཱ་ར། 215་དེ་ན་རྒྱབ་པོ་ཡིན་ནོག་ཡ་ལེ། དེ་ན་ཡོག་པོ་ཡིན་ནོག་ཞལ་འདོན་ཆོག་དེ་གསུམ་མའི་ནང་ལེ། So after that, White Tara, supplication to White Tara, praise to White Tara. So, yeah. ཨོཾ། འཁོར་བ་ལས་སྒྲོལ་ཏཱ་རེ་མ། ཏུཏྟཱ་ར་ཡིས་འཇིགས་ཀུན་སྒྲོལ། ཏུ་རེ་ན་བ་རྣམས་ལས་སྒྲོལ། སྒྲོལ་མ་ལ་ཡང་ཕྱག་འཚལ་བསྟོད། པདྨ་དཀར་པོའི་དབུས་གནས་པའི། ཟླ་བའི་གཟུགས་ཀྱི་གདན་སྟེངས་སུ། རྡོ་རྗེའི་སྐྱིལ་ཀྲུང་ཅན་མཛེས་མའི། མཆོག་སྦྱིན་མ་ལ་ཕྱག་འཚལ་བསྟོད། སྟོན་ཀའི་ཟླ་བའི་མདོག་འདྲ་ཞིང་། ཟླ་བ་ལ་ནི་རྒྱབ་བརྟེན་མ། རྒྱན་རྣམས་ཐམས་ཅད་ཡོངས་སུ་རྫོགས། ཨུཏྤལ་བསྣམས་ལ་ཕྱག་འཚལ་བསྟོད། 16་ལོ་ལོ་ལུས་དང་ལྡན། རྫོགས་སངས་རྒྱས་ཀུན་དེ་ཡི་སྲས། བདུད་བཞི་ཀུན་ནས་བྱང་བའི་ཡུམ། འཕགས་མ་སྒྲོལ་མ་ལ་ཕྱག་འཚལ། འཁོར་ལོ་དཀར་མོ་ཟེར་དཀར། རྩིབས་བརྒྱད་ལ་ནི་ཡི་གེ་བརྒྱད། ཡོངས་སུ་བསྐོར་བའི་རྣམ་པ་ཅན། འཁོར་ལོ་ཅན་ལ་ཕྱག་འཚལ་ལོ། ཞིང་ཁམས་ཐམས་ཅད་ཡོངས་སུ་དག་པ་ལ། རིན་ཆེན་མེ་ཏོག་མང་པོ་ཆར་དུ་བཀྲམ། དུས་གསུམ་སངས་རྒྱས་ཐམས་ཅད་བསྐྱེད་པའི་ཡུམ། ཡུམ་གྱུར་སྒྲོལ་མ་ཁྱོད་ལ་ཕྱག་འཚལ་ལོ། འཕགས་མ་སྒྲོལ་མ་སྒྲོལ་མཛད་ཡུམ། ཡིད་བཞིན་འཁོར་ལོ་མཚན་དཔལ་མ། ལྷ་མོ་ཁྱོད་ལ་གསོལ་བ་ནི། བདག་གི་ཚེ་ཡི་བར་ཆད་དང་། ནད་དང་སྡུག་བསྔལ་ཐམས་ཅད་ལས། ནུས་ལྡན་ཁྱོད་ཀྱིས་བསྐྱབ་ཏུ་གསོལ། གསོལ། མཆོག་དང་ཐུན་མོང་དངོས་གྲུབ་ཀུན། མ་ལུས་བདག་ལ་གནང་བར་མཛོད། ཕ་མ་ཁྱོད་ལ་དད་བྱེད་པ། དེ་ལ་རྟག་ཏུ་བུ་བཞིན་དགོངས། བདག་ཀྱང་ཁྱོད་ལ་གསོལ་འདེབས་ཀྱིས། ཐུགས་རྗེའི་ལྕགས་ཀྱུས་བཟུང་དུ་གསོལ། བླ་མའི་སྐུ་མདུན་ལྷ་འདྲེ་བཟློག། བགེགས་ཆེན་འདུལ་བའི་ཆབ་སྲིད་བཞིན། སྲོག་ཟུངས་རིན་ཆེན་སྦྱིན་ཕྱིར་བྲི། མཛེས་པའི་དར་ཞིང་མི་གཡོ་ཅན། པདྨ་ཟླ་བའི་གདན་དབུས་སུ། ཞབས་གཉིས་རྡོ་རྗེ་སྐྱིལ་ཀྲུང་བཞུགས། ཞལ་གཅིག་ཕྱག་གཉིས་འཛུམ་པ་ཅན། དུས་གསུམ་སངས་རྒྱས་དགྱེས་པའི་ཡུལ། ལྷ་མོ་ཁྱོད་ལ་རྟག་ཏུ་འདུད། ཁྱོད་ལ་བག་ཙམ་བཏུད་པས་ན། བདག་ཅག་བྱང་ཆུབ་སྒྲུབ་པ་ལ། དེང་འདི་ནས་བཟུང་བྱང་ཆུབ་བར། ཉེས་ལྟུང་ཚོགས་རྣམས་ཞི་གྱུར་ཅིང་། དོན་ཆེན་ཕུན་སུམ་ཚོགས་པར་ཤོག། ལྷ་མོ་ལགས་ཀྱིས་ཡང་དག་ལྡན་པའི་བློ་ལྡན་གང་གིས་རབ་བརྟན་བཞུགས་ཤིང་། སྲོ་དང་ཐོ་རངས་ལངས་པར་བྱས་ནས། དྲན་པས་མི་འཇིགས་ཐམས་ཅད་རབ། སྡིག་པ་ཐམས་ཅད་རབ་ཏུ་ཞི་བ། ངན་འགྲོ་ཐམས་ཅད་འཇོམས་པ་ཉིད་དོ། རྒྱལ་བ་བྱེ་བ་ཕྲག་བདུན་རྣམས་ཀྱིས། མྱུར་དུ་དབང་ནི་བསྐུར་བར་འགྱུར། དེ་ལས་བྱེ་བ་ཉིད་ནི་རྡོ་རྗེ། སངས་རྒྱས་གོ་འཕང་མཐར་ཐུག་སྟེར། དེ་ཡི་མཐུ་ནི་དྲག་པོ་ཆེན་པོ། དེ་ནི་དཔའ་བའང་ཞེས་ཡང་གྲགས། གསོད་པ་དང་ནི་སྟོང་པ་ཉིད་ཀྱང་། དྲན་པས་རབ་ཏུ་སེལ་བ་ཉིད། གདོན་དང་རིམས་དང་དུག་གིས་གཟིར་བའི། སྡུག་བསྔལ་ཚོགས་ནི་རྣམ་པར་སྤང་། སེམས་ཅན་གཞན་པ་རྣམས་ལ་ཡར་ངོ་ཉིན་གསུམ་བདུན་དུ་མངོན་པར་མཆོད་ན། ཕུ་དུད་པས་ནི་ཕུ་དུད་འགྱུར་ཞིང་། ནུ་དུད་པས་ནི་ནུ་ན་ཉིད་དུ། འདོད་པ་ཐམས་ཅད་ཐོབ་པར་འགྱུར་ལ། བགེགས་རྣམས་མི་སོ་སོར་འཇོམས་གྱུར་ཅིག། རྗེ་བཙུན་བཅོམ་ལྡན་འདས་མ་ཐུགས་རྗེ་ཅན། བདག་དང་མཐའ་ཡས་སེམས་ཅན་ཐམས་ཅད་ཀྱི། སྒྲིབ་གཉིས་བྱང་ཞིང་ཚོགས་གཉིས་མྱུར་རྫོགས་ཏེ། རྫོགས་པའི་སངས་རྒྱས་ཐོབ་པར་མཛད་དུ་གསོལ། དེ་མ་ཐོབ་ཀྱི་ཚེ་རབས་ཀུན་ཏུ་ཡང་། ལྷ་དང་མི་ཡི་བདེ་བའི་མཆོག་ཐོབ་ནས། ཐམས་ཅད་མཁྱེན་པ་སྒྲུབ་པར་མཛད་པ་ལ། བར་ཆད་གདོན་བགེགས་རིམས་དང་ནད་ལ་སོགས། དུས་མིན་འཆི་བར་གྱུར་པ་སྣ་ཚོགས་དང་། རྨི་ལམ་ངན་དང་མཚན་མ་ངན་པ་དང་། འཇིགས་པ་བརྒྱད་སོགས་ཉེ་བར་འཚེ་བ་རྣམས། མྱུར་དུ་ཞི་ཞིང་མེད་པར་མཛད་དུ་གསོལ། འཇིག་རྟེན་འཇིག་རྟེན་ལས་ནི་འདས་པ་ཡི། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པ་རྣམས། འཕེལ་ཞིང་རྒྱས་པའི་དོན་རྣམས་མ་ལུས་པ། འབད་མེད་ལྷུན་གྱིས་གྲུབ་པར་མཛད་དུ་གསོལ། སྒྲུབ་ལ་བརྩོན་ཞིང་དམ་ཆོས་འཕེལ་བ་དང་། རྟག་ཏུ་སྐྱོ་གྲོགས་ཞལ་མཇལ་མཐོང་བ་དང་། དོན་གཉིས་དོན་རྟོགས་བྱང་སེམས་རིན་པོ་ཆེ། ཡར་ངོའི་ཟླ་ལྟར་འཕེལ་ཞིང་རྒྱས་པར་མཛོད། རྒྱལ་བའི་དཀྱིལ་འཁོར་གཙང་ཞིང་དགའ་བ་དེར། པདྨོ་དམ་པ་ཤིན་ཏུ་མཛེས་ལས་སྐྱེས། སྣང་བ་མཐའ་ཡས་རྒྱལ་བས་མངོན་སུམ་དུ། ལུང་བསྟན་པ་ཡང་བདག་གིས་འདིར་ཐོབ་ཤོག། བདག་གིས་ཚེ་རབས་སྔོན་ནས་བསྒྲུབས་པའི་ལྷ། དུས་གསུམ་སངས་རྒྱས་ཀུན་གྱི་ཕྲིན་ལས་མ། སྔོ་ལྗང་ཞལ་གཅིག་ཕྱག་གཉིས་མྱུར་ཞི་མ། ཡུམ་གྱུར་ཨུཏྤལ་བསྣམས་པའི་བཀྲ་ཤིས་ཤོག། རྒྱལ་ཡུམ་སྒྲོལ་མ་ཁྱེད་སྐུ་ཅི་འདྲ་དང་། འཁོར་དང་སྐུ་ཚེ་ཚད་དང་ཞིང་ཁམས་དང་། ཁྱེད་ཀྱི་མཚན་མཆོག་བཟང་པོ་ཅི་འདྲ་བ། དེ་འདྲ་ཁོ་ན་བདག་སོགས་འགྱུར་བར་ཤོག། ཁྱེད་ལ་བསྟོད་ཅིང་གསོལ་བ་བཏབ་པའི་མཐུས། བདག་སོགས་གང་དུ་གནས་པའི་ས་ཕྱོགས་སུ། ནད་དེ་དབུལ་ཕོངས་འཐབ་རྩོད་ཞི་བ་དང་། ཆོས་དང་བཀྲ་ཤིས་འཕེལ་བར་མཛད་དུ་གསོལ། སྐུ་ཡི་སྐྱོན་སྤངས་མཚན་དང་དཔེ་བྱད་དང་། གསུང་གི་སྐྱོན་སྤངས་མཁའ་ལ་བིང་གའི་དབྱངས། ཐུགས་ཀྱི་སྐྱོན་སྤངས་ཤེས་བྱ་མཐའ་དག་མཁྱེན། བཀྲ་ཤིས་དཔལ་འབར་མ་ཡི་བཀྲ་ཤིས་ཤོག། སེང་གེ་གླང་ཆེན་མེ་སྦྲུལ་ཆོམ་རྐུན་དང་། བྱ་རོག་རྒྱ་མཚོ་ཤ་ཟའི་འཇིགས་པ་རྣམས། ཞི་མཛད་ཟླ་བའི་འོད་ལྟར་གསལ་བའི་སྐུ། རྗེ་བཙུན་སྒྲོལ་མ་ཡུམ་གྱི་བཀྲ་ཤིས་ཤོག། ཡ་ཇུ་ལེ། ད་སྒྲོལ་མ་ཉེར་བསགས་ཤིག་སྒྲོལ་མ་དཀར་མོ་ནང་བཅས་པ་ཚར་རྒྱུ། དེ་ནས་དེ་སྟིང་ནས་བཟང་པོར་སྤྱོད་པའི་སྨོན་ལམ་གྱི་རྒྱལ་པོ་བཟང་སྤྱོད། དེ་ནས་དགེ་བ་བྱམས་པའི་སྨོན་ལམ་དེ་ནས་ཚར་ཡ་ལེ། ད་མང་པོ་ལུས་སེ་མི་ཀྱག་ཕོན་གུན་ལེ་བ་འགྲོ་ཧ་ལེ། ང་ཕོན་ནས་སྐད་པོ་ཚོར་རག་ཨ་ལེ། ཉེ་རང་གུན་ཕོན་ཡང་སོ་སོ།